ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་ཀློག་ཡས་ཀྱི་དེབ་གཅིག་འདི་ཡིན་ཏེ། མཆོད་མེ་ཟེར་བ་འདི་ཡང་ད་ལྟ་ང་རང་ཚོ་ཤེས་རིག་ལས་ཁུངས་ཀྱི་པར་སྐྲུན་དང་འགྲེམས་སྤེལ་ཞུས་ཡོད་པ་ཞིག་རེད། ཨ་ནི་ང་ཚོ་མཉམ་དུ་གཟིགས་དོ། ཉི་མ་གཅིག་ཀུན་དགའ་དང་མེ་ཏོག་དགོན་པ་ལ་ཕྱིན་པ་རེད། ཉི་མ་དེ་དགའ་ལྡན་ལྔ་མཆོད་རེད། ལྔ་མཆོད་རེད། ཨོ། དེ་མཆོད་མེ་ཕུལ་ག་སླེབས་འདུག་ཨ། ཁོ་གཉིས་ཀྱིས་དགོན་པའི་ནང་མཆོད་མེ་མང་པོ་མཐོང་བ་རེད། ཀུན་དགའ་དང་མེ་ཏོག་མཆོད་མེ་ཁང་ལ་འཛུལ་བ་རེད། ཁོ་ཚོ་གཉིས་མཆོད་མེ་ཁང་ནང་ལོགས་ལ་འགྲོ་འདུག་ཨ། ཁོ་གཉིས་ཀྱིས་དཀོན་གཉེར་ལ་མཆོད་མར་ཕུལ་བ་རེད། མཆོད་མར་ལབ་ན་མཆོད་མེ་ཕུལ་ཡས་ཀྱི་མར་ཡོད་ར། འདི་ལ་ལབ། དཀོན་གཉེར་གྱིས་མཆོད་མེ་བོར་གསུངས་པ་རེད། དཀོན་གཉེར་གྱིས་ཁོ་གཉིས་ལ་བར་ཆད་སྤྲད་པ་རེད། ཁོ་གཉིས་ཀྱིས་མཆོད་མེ་རེ་རེ་བཞིན་སྦར་བ་རེད། ཁོ་གཉིས་ཀྱིས་ཙི་ཙི་གཅིག་གིས་མར་ལྡག་པ་མཐོང་། ཡ། ཙི་ཙི་མར་ལྡག་བསྡད་ཤག་དེ། ཙི་ཙི་ཆུང་ཆུང་ཅིག་ཨང་ཨང་ལབ་ནས་བསྡད་ཤག་དེ་བ། ཙི་ཙི་དེ་ཡི་ཁ་ལ་མར་གོས་ཡོད་པ་རེད། དེ་ཙི་ཙི། མར་ཟ་ཙ་ཡིན་ན། ཁ་སྤུའི་རྩེ་ལ་ཡང་མར་གོས་ཡོད་པ་མཐོང་། ཙི་ཙི་གི་ཁ་སྤུ་ཚང་མ་མར་རེད་ཤག་ད་ད། ད་ག་རེ་བྱས་ཤག་ལབ་བ། ཁོ་གཉིས་ཀྱིས་ཙི་ཙི་དཀྲོག་རྩིས་བྱས། དཀོན་གཉེར་གྱིས་དེ་འདྲ་མ་བྱེད་གསུངས་པ་རེད། དཀོན་གཉེར་ག་ལབ་རེད། ཨ་མ་མ་བྱེད་མ་བྱེད་ཁོ་སྙིང་རྗེ་ལབ། ཡིན་ནའི་ག་རེ། ཙི་ཙི་དེས་མར་ཞིམ་མདོག་ཁ་པོ་བྱས་ནས་ལྡག་བཞིན་བསྡད། ལྡག་ལབ་ན་ག་རེ། ཨ་ནམ་ནམ། བྱེད་ཀྱི་ཡ། འཁྱག་པ་བྱི་རིལ་ཟ་དུས་ག་འདྲ་བྱེད་ཀྱི་ཡོད། ཨོ་འདི་ལ། ཨོ་འདིར། མར་གོས་པའི་ཙི་ཙི་ལ་བལྟས་ནས་ཁོ་གཉིས་གད་མོ་ཤོར་བ་རེད། ཁོ་ཚོ་གཉིས་ཧ་ཧ་ཧ་ལབ་ནས་གད་མོ་ཤོར་འདུག་ལགས་སོ་ལྷན་རྒྱས་ཚོ། ཨ་ནི་ཡང་རྗེས་མ་དཔེ་ཀློག་ནང་ལ་མཇལ་ཡོང་།